ཁྲོམ་སྟོན་གྱི་ད་ད་ལྟ་ཆུ་ཚོད་7་པ་ཡོད་ཟེར་རེད། ད་དེ་འདྲ་དེ་འདི་འདྲ་བྱས་ནས་ཅ་ལག་འདི་འདྲ་ཁྱེར་འོང་ད་སོ་སོ་ནང་ནས། ཁྱེད་ལ་གཙང་མ་གཙང་རྐྱང་བཟོ་རོགས་བྱེད་ཡ། ཡང་རྗེས་ཤུལ་ལ་ཡང་གཙང་མ་བཟོས་མེད་ན། འབོག་རེ་སྒང་ལ་སུ་ག་ཅིག་མིང་བྲིས་ཡོད་ན་འོ་དེ་སྒང་ལ་ཆད་པ་རྒྱག་ཡིན་ད་ཁ་ཐུག་གོ། ད་ང་ཚོ་དེ་རྒྱལ་སྒོ་འདི་ནི་ཨ་ནི་འགོ་བཙུགས་གོ་རེད། བྱས་ཙང་ཨ་གཟིགས་དེ་རེད་བ། ཐོག་མ་དེ་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡ་ཞུ་ཡ་གཅིག་དང་། ད་དེ་རིང་དེ་ང་ཚོ་དེ་ཇ་བལ་པུར་སུད་ཚོང་ཚོགས་པའི་ད་དེ་རིང་དེ། དེ་རིང་ལྷ་གསོལ་བཏང་ཡ་རེད། ཚ་ཡིན་སར་ད་ནང་ལོགས་ཅིག་བཏང་དགོས་རེད་བ། ཚང་མ་འབྱོར་ཚར་འདུག་ད་ནང་ཁོ་ར། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་མཆོད་པ་བསྒྲིགས་ཏེ་ཤག་ད་འདི་དེ་བཀྲ་ཤིས་བདེ་ལེགས། ཅག་སོང་དེ་རིང་འདི་བཏང་དེ་ཚོ་འདྲེ་སྲིད་མ་བྱན་ཟ་བ་རེད་ད་ང་ཚོ། འདི། ཨ་ཁུ་ལགས་བས་དུ་ཁོ་ར་ཟབ་སྤྲོད་དུ་མཉམ་དུ་རེད་དོ་མ་བྱན་རེད་དོ། མེན་ཨའི་ཊམ་འདི། ཁ་ས་ཨའི་ཊམ་ལབ་ར། ཀ་ཇུ། ད་དེ་ན་ལུག་རོ་ཨ་ནི་བྲོ་བ་ཡོད་རེད། ཤ་བ་ཤ། སོ་སོ། ཨ་ཡ་ལང་ས་བ། ལ་རྒྱལ་ལོ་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 ལ་རྒྱལ་ལོ། ཡེ་བསང་གསོལ་དེ་ཚར་སོང་། བྱས་ཙང་ད་ད་ལྟ་དེ་ཨ་རྒྱ་དེ་རེད། ཨ་ད་དེ་བ་མང་པོའི་བྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་དེ་དེ་རིང་འདྲེ་སྲིན་ཉག་པ་དེ་ནས་ཅིག་དེ་རེད་ཉུང་སོང་ཤག་པ། ང་ཚོ་དེ་ང་ཚོ་མི་ལ་ཚོ་ལ་ཡ་འདྲེ་སྲིན་ཉག་པ་དེ་དངོས་གནས་མར་ཁུ་ཏིང་ཏིང་འདུག་ད། मीठा कि क्या नमकीन है? मीठा वाला है। དགུ། ཨ་ལ། ད་འདི་ཆུང་བ་ད་འདི་གར་ཆུང་བར་ཆེ་རེད། ཆུང་བ། ཆེ། ད་ལས་ལྷ་དེ། ལས་རེད། ས་ཟླ་བ། ཨ་ལ་ཡ་ཡ། ལགས་སོ། ད་འདི་ང་ཚོའི་ཇ་བལ་པུར་གྱི་སྒྲིག་གཞི་རེད། ང་རང་ཚོའི་སུད་ཚོང་ཚོགས་པའི། ད་ད་ལྟ་དྲུང་ཆེ་ལགས་ཀྱིས་འདི་མ་སྒྲོག་སྦྱང་ཞུ་ཡ་རེད་ཚང་མ་མདུན་ལ། ལ་ཨ་ནི་སོ་སོ་སེམས་པ་དགའ་བྱས་བཙོང་བྱས་ཨ་ནི་གཞུག་ནས་ཕར་བློ་ཁ་སླེབས་དུས་ག་ལ་ཨ་ནི་འདི་ལ་ཡང་འཁྲུག་པ་རྒྱག་ཡ་རེད། ཨ་ནི་ཁ་ཤས་ཀྱིས་ཚིག་ངན་བེད་སྤྱོད་བཏང་ཡ་རེད། དེ་འདྲའི་རྩ་བ་ནས་མ་རུང་མ་གནང་རོགས། རྒྱ་གར་ཚོ་དེ་ཨུ་རུ་སུ་ང་ཚོ་དཔེ་དྲིན་ཆེན་པོ་རེད། ད་ལྟ་དེ་ལ་ཨུ་རུ་སུ་རྒྱ་བལ་པོ་ཡུལ་མི་ཚོ་ཆ་ཚང་དཔེ་ཡག་པོ་རེད་བ། ཨ་ནི་དེ་ཡིན་དུས་ག་ལ་དེ་སྒོར་མོ་100་200་ཡིན་དུས་ཐོག་ལ་ང་ཚོ་མི་མང་ཚང་མ་ཚོ་ལ་ནི་བརྡབ་གསིག་སྤྲད་ཐུབ་ན་དེ་ཡག་པོ་མི་འདུག་བ། ཨ་ནི་དེ་ཡིན་དུས་ཁོ་ཡིན་ན་ཁ་ཤས་ཀྱིས་ཡང་དེ་ཀློག་ཀློག་རོགས་བྱེད་མི་དང་ངས་མ་རེད་ཟེར་འདྲ་དེ་མ་ཚོར་བ་བྱེད་རོགས། ཅ་ལག་སུ་མི་ཡོད་ན་མི་དཀའ་ཚ་ཡིན་ན་དེ་སོ་སོ་གི་ཀློག་རོགས་བྱེད་དེ་ག་རེ་ཟེར་ན་སུ་ལེན་ཚར་ན་ཕར་ཚོང་འགྲོ་རེད་ཁོ་ཅ་ལག་ཁ་སང་ཁྲོམ་དུ་ཞུ་ག་འགྲོ་རེད་བ། འོ་དེ་མང་ཤོས་ལ་འུ་ཚོ་ད་ཡ་གི་དེ་གི་ལས་སླ་པོ་སྤྲད་མི་འདུག་ད། སྤྲད་ཀྱི་ལས་ཤི་ཀ་ཞུ་གི་ལས་འདུག་ས་ཤི་ཀ་སྤྲད་ཀྱི་ཡོད་མང་པོ་ལས་དེབ་འདི་ག་ཚོད་འདུག་ད་པཱིལ་གཅིག་ནང་ལ་ཤུ་གུ་མང་པོ་འདི་ག་ཚོད་འདུག་ད། རྗེས་མ་ད་ལོ་ལོ་ཡ་སྤྲད་ཀ་སི་ཊ་མར་མཉམ་དུ་འཆམ་པོ་བྱེད་ན་བྱེད་ས་ར་རྗེས་མ་ལོ་ནས་སྤྲད་དགོས་མེད་ལ་ས་ཁྲོམ་ས། འོ་དེ་ཡག་ཤོས་ལ་ རང་ཚོ་དེ་བསམ་བློ་བཏང་རོགས་བྱེད། ཀེམ་ར་བཙུགས་ཀྱི་ཡོད་ལ་ཟེར་བ། ཀེམ་ར་གང་ལྟར་བཙུགས་ཀྱི་ཡོད་ལ་ཟེར། བཙུགས་ཀྱི་ཡོད་ཟེར་ཁྱོད་ཚོ་གི་དེ་འདྲའི་ཀམ་པི་ལེན་དཔེ་མང་པོ་སླེབས་ཀྱི་འདུག་ཨ་ནི་ཀ་སི་ཊ་མར་དེ་འདྲས་ཀྱི་དེ་འདྲས་བྱས་ནས་ཅ་ལག་དེ་འདྲ་ཕར་ཉོ་དུས་ད་ཚུར་ཉོ་བར་ཕར་ལོ་བྱེད་སྒོ་རྒྱག་རོགས་བྱེད་ན་རྒྱག་རོགས་བྱེད་ཀྱི་མི་འདུག་དེ་ཐོག་ལ་ཡོད་པ་ཤེས་ཀྱི་འདུག་ཟེར་ནས། ཨ་ནི་ཁ་འཛིན་ཤོར་ན་པའི་སྒོར་མོ་ཡང་500་500་བསྡུ་གི་ཡིན་ས་ཕན་ཚུན་གཉིས་ཆ་ནས་ཁ་འཛིན་རྒྱག་ན་པའི། ནང་སྒོ་ལག་རྫས་དེ་འདྲ་བཙོང་ན་སྒོར་མོ་5000་5000་ཆད་པ་རྒྱག་གི་ཡིན་ས། གལ་སྲིད་5000་དང་འདྲ་མེད་ན་ཨ་ནི་ཁྲོམ་ས་ནས་མ་སྟོན་ཡ་ཡིན་ས། དོན་ཚན་བདུན་པ་དེ། དོན་ཚན་དེ་ཡག་པོ་ཉན་དགོས་རེད་ཡ། ཡིན་ཚེ་སེམས་ཁྲལ་ལས་ལོག་དགོས། ད་སོ་སོ་གི་དེ་ག་ས་ཚོང་འགྲོ་ར། ཆེན་པོ་སྒྲིག་གཞི་དེ་ང་ཚོ་འཐོར་འགྲོ་གི་འདུག་དེ་ཡིན་དུས་ངས་ད་ལྟ་ནས་ཚང་མ་ལ་འདི་ཞུ་གི་ཡོད། ཨ་ནི་ཆུ་ཚོད་10་པའི་རྗེས་ལ་ཅ་ལག་དེ་ཁྱེར་མ་རུང་དེ་ཁྲོམ་སའི་ནང་ལ་ཁྱེར་མ་རུང་ཅེས་འདི་ཞུ་གི་ཡོད། ཨོ་འདི་དེ་ན་ཡང་སྒོར་མོ་5000་ཆད་པ་ཡོད། དེ་ཚོའི་10པ་ནང་ཁྲོམ་རའི་ནང་དུ་རྒྱག་ངེས་རེད། ཡང་གཞུང་འདི་ཚོ་ན་ནིང་ལོ་གཅིག་མ་བཏོན་ན་ཁ་ཤས་ཁ་ཤས་ཆད་པ་འགྲོ་བ་རེད། ཨ་ནི་དེ་ལ་གོང་ཚད་བཅག་ནས་ཉེས་ཆད་འཁོར་མིན་རྒྱབ་གཉེར་བྱེད་མཁན་གྱི་རིགས་ན་དེ་ལ་ཡང་ཉེས་ཆད་སྒོར་མོ་2500་རེད། ད་ཁོ་གོང་བཅག་འོ་རེད། དངོས་གནས་མིག་གིས་མཐོང་འོ་རེད། བཅག་འོ་རེད། འདི་ལ་གང་ཧ་ཡོད་རེད། ག་འདོད་ཅིག་མི་གཞན་དག་ཅིག་གིས་ད་སོ་སོ་སྤུན་ཀྱག་འདྲ་བོ་ཅིག་གཞན་དག་ཅིག་གིས་རོགས་པ་ཅིག་ཁོ་བཅག་ཡོད་མ་རེད། ཁོ་ནོར་འཁྲུལ་ཡོད་མ་རེད་ལབ་མཁན་ཅིག་ཡོད་ན་འདི་ལ་བི་སྒོར་མོ་2500་ཡོད། གླང་ལེན་མེད་པ་ཉེས་ཆད་འཁོར་རྒྱུ་ཡོད། སྤྱི་ལོ་2010། སྤྱི་ཆུང་གི་ཐོག་ནས་བུ་ལོན་ཞིག་གཡར་དགོས་རེད། ད་ད་ལོ་ཡིན་ན་ང་ཚོ་མི་17 15 17 17 ཙམ་ཡོད་ཅེས་རེད། ད་ཕལ་ཆེར་17་ཙམ་གྱིས་ད་བུ་ལོན་ལེན་ཡོད་རེད་བ། ད་གལ་སྲིད་དེ་བུ་ལོན་དེ་དུས་ཚོད་ཐོག་ལ་ད་ནི་འབུལ་མ་ཐུབ་ན་ནི་ང་ཚོ་གི་ཁྲོམ་ས་ནས་ཡར་འདུག་བྱས་ནས་ལེན་རྒྱུ་གི་འདུག་བྱས་ནས་རེད་བཞག་རེད་བ། ཨ་ནི་བྱས་ཙང་ད་ལྟ་ང་ཚོ་གི་ད་སོ་ཊར་བུ་ལོན་མང་པོ་ལེན་བཞིན་ཡོད་པ་རེད། དེ་གི་སྔོན་མ་ནང་བཞིན་རེད་ཤག་ད་ལྟ་ག་རེ་ཟེར་ན་དེ་བརྒྱ་ཆ་དེ་ཟླ་བ་3་ནང་ལ་སྤྲད་ཐུབ་ན་ཨ་ནི་བརྒྱ་ཆ་1་དང་ཕྱེད་ཀ་བྱས། ཨ་ནི་ཟླ་བ་6་ཙམ་ནས་སྤྲད་ན་ཨ་ནི་བརྒྱ་ཆ་དེ་3་གྱི་དེ་སྤྲད་དགོས་ཀྱི་འདུག་ཨ་ནི་ཟླ་བ་6་གི་ཡང་བརྒལ་ཆོག་གི་མི་འདུག་ཟླ་བ་6་ནང་ལ་ཆ་ཚང་ཞིག་ད་འདུག་བྱས་ནས་སྤྲད་ཀྱི་འདུག་རོ། ད་དེ་ཁ་སང་ང་ཚོ་གི་བུ་ལོན་དེ་ཁ་སང་ང་ཚོ་འདུག་ཁ་རྒྱག་པ་ཤེས་ཀྱི་འདུག་ད་ང་འདི་ཤེས་དུས་ག་ནས་ད་ང་རང་ཚོ་མིང་ཆད་དཔེ་སྡུག་ཅག་ཡོང་གི་འདུག་དེ་ཤེས་ཀྱི་མིན་ན་ངའི་བསམ་པ་ལ་ད་དེ་ཚོ་དངོས་གནས་ང་རང་ཚོ་གཟབ་གཟབ་ཡག་པོ་བྱེད་དགོས་རེད་བསམ་གྱི་འདུག་དེ་ནས་པིས་གཅིག་དཔེར་ན་མེད། སྒོར་མོ་100་ཐམ་པ་གྱོང་རག་ནས་ག་རེ་ཡོད་དེ་ལ། ད་ཚེ་དམངས་འདིར་སྐྱོན་དེ་འདྲ་ཞིག་ནས་ཀུན་སྤྱོད་མེད་རྒྱལ་བའི་ཉེན་ཁ་ཆེན་པོ་བ་ད་དེ། དེ་འདྲ་པོ་ད་ང་ཚོ་བྱུང་མ་སོང་ཨ། དེ་ནས་ང་ཚོ་ད་སི་ཛན་གཅིག་སུ་རུ་གང་དེ་ང་ཚོ་ལ་མི་དཔེ་མ་སྲིད་མི་ཡག་པོ་ཅན་ཡོང་གི་འདུག་ཡ། མི་དཔེ་མི་དངོས་གནས་ཤེས་ཡོན་ཅན། མི་དངོས་གནས་དཔེ་གནད་ཡོད་མི་ཡག་པོ་ནི་ཡོང་གི་འདུག་ཇོ་རིན་པོ། མི་གདོང་ལྟ་ཡ་མ་སོང་། དེ་འདྲ་ཞིག་ལ་ང་ཚོ་རྒྱ་མ་རེད་ཁ་དེ་བཤད་པ་ན་ག་འདྲ་བྱེད་ཀྱི་མེད་དཀོན་མཆོག་གསུམ། འདི་ང་ཚོ་དཔེ་མ་སྲིད་ཀྱི་གཟབ་གཟབ་ང་རང་ཚོ་དེ་དང་པོ་འདི་རེད་དེ། མི་མང་ལ་སྐད་ཆ་ཡག་པོ་བཤད་ཀྱི་འདུག་ཁོ་ཚོ་ཁྲོམ་ལ་ང་ཚོ་ཟེར་བ་རོགས་ད། ཁོ་ཚོས་ང་ཚོ་སྤྲད་ཡོད་རེད། ད་དེ་ཚོ་ལ་དངོས་གནས་ང་ཚོས་ཁ་འཇམ་པོ་བཤད། ཁ་ཚོ་རེ་ཅིག་དཔེ་ལ་རེ་བཤད་ན་ཁོ་ཚོ་དགའ་པོ་ཞིག་འདུག་ཡ། ཨ་ཙི་མི་ཚོ་དངོས་གནས་དེ་དུས་ཚོད་ཡག་པོ་དཔེ་འདུག་ཟེར། ये लोगों का एक्सप्रेशन भी बहुत बढ़िया है। उधर जाएगा ཟེར་སྐད་ཆ་བཤད་འདུག་ཨ་छोड़ो साला ये लोग एक जाएगा तो ཁ་ཚོ་བྱེད་ཀྱི་མི་འདུག་ཟེར། སྐད་ཆ་བཤད་ན་ཡག་པོ་ཞིག་མི་འདུག་དེ། འོ་འདི་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་ཟེར་བ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་དགོངས་པ་ལ་བཞག་པ་གནང་རོགས་གནང་། ད་ང་གལ་ད་མ་རེད། དེ་ཡིན་ནའི་ཁོ་ཅིག་མི་རིགས་ཡིན་ཁོ་གཏམ་ལོ་རྒྱུས་རེ་བཤད་དེ་འོ། ང་ཐུགས་རྗེ་ཆེ་ཟེར་ང་ལ་མི་འདོད་ཟེར་བ་དེ་སོ་སོ་ཕྱིན་ཡོད་མ་རེད། རང་ནང་ལ་སྐྱིད་པོ་ཞིག་བསྡད་ཡོད་རེད། ཁོ་ཚོས་དེ་ག་ལ་རྒྱབ་དེ་ནི་ང་ཚོ་ཆགས་ཡོང་གོ་ད། ད་དེ་འདྲ་ཙམ་མ་རེད། དེ་སྔོན་ལ་གོང་མ་དེ་ཚོས་དེ་ག་རང་གནང་བསྡད་ཡོད་དེ། དེ་བྱེད་དུས་འདི་ངས་ཐུགས་རྗེ་ཆེ་ཟེར་ཡང་བསྐྱར་ངས་འདོད་པ་ཞིག་ཞུ་ཡིན་འདོད་ཟེར་བ་ཡ། ཨ་ནི་ད་ག་ཡིན་ད་ཁོང་ཚོས། ད་དེ་བོ་ནས་ལག་རྒྱུ་དེ་རེད་བ། བསྟན་མཚོ། བསྟན་འཛིན་བློ་བཟང་། བསྟན་འཛིན་བློ་བཟང་། ང་ཚོ་ཇ་བལ་པུར་གྱི་སུད་ཚོང་ཚོགས་པའི་གི་ང་ཚོ་དེ་ཀེ་རི་བེག་འདི་འདི་འདྲ་ཅིག་མ་ཅ་ལག་བླུག་ས་འདི་འདྲ་ཅིག་མ་སྤྲད་ཀྱི་ཡོད་རེད། འདི་མཉམ་དུ་ཁྱབ་བསྒྲགས་དང་མཉམ་དུ་ཨ་ནི་ཅིག་ང་རང་ཚོ་གི་ཨེ་སོ་སི་ཨེ་ཤན་ལབ་ཀྱི་རེད་བ། གོལ་བ་ཇར་གྱི་དེ་པོ་དེ་ལྷ་ས་མར་ཀེཊ་གི་ཁྱབ་བསྒྲགས་དང་མཉམ་དུ་གཙོ་བོ་དེ་ཨ་ནི་གཅིག་གི་བོད་དོན་དང་མཉམ་དུ་ཨ་ནི་ང་ཚོ་ཁྱབ་བསྒྲགས་དང་མཉམ་དུ་བྷ་རད་ཏི་བད་མི་ཏྲ་ཏ་ཨ་མར་ར་ཧེ་ལན་ད་འདི་ལོ་མང་པོ་ནས་ང་ཚོ་འདི་འདྲ་གཅིག་ང་ཚོ་བཀྲམ་འདི་སྐོར་འདི་ཡང་ཕན་ཐོགས་ཞེ་པོ་འདུག་གཅིག་སྤྱི་པ་དང་སྒེར་གཉིས་ཆ་ལ་ཡ་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན། དེ་ཀེ་རི་བེག་ཆ་ཚང་བགོ་བཤའ་རྒྱག་ཚར་སོང་། ད་འདི་རྗེས་ལ་ཡ་ད་ང་ཚོ་ཁྲོམ་ས་བང་རིམ་འདི་ཕར་བགོ་བཤའ་རྒྱག་ཡ་རེད། ད་ང་ཚོ་དེ་ཇུས་གཏོགས་རྐུབ་བཀྱག་དེ་དང་ཕྱོགས་ཁོ་རང་བོ་ནི་རྒྱག་ཚར་ཞིག་དེ་ད་ཚ་ཁ་འདུག་དེ་ཇུས་གཏོགས་རྐུབ་བཀྱག་དེ། और ये अपना बबलू भाई। और कैसा है जी? बढ़िया। अच्छा, ये कितना वाट का? इस साल जो है थोड़ा सा है नया कुछ चेंजिंग लग रहा है। चेंज लग रहा है, 20 हाँ, वाट का लगाया है। 20, 20 का, 40 का, 40 का होना चाहिए वैसे यार। एक दुकान में 65 वाट का कंजम्पशन कम किया है लाइट। अच्छा, अच्छा, कम किया कि जब बढ़ा दिया? कम किया है। CFL लगा था, अच्छा। लाइट ज्यादा होगा और अच्छा। लाइट का कंजम्पशन कम होगा। चलो ठीक है जी यार, ये ठीक रहा यार, यही तो होना चाहिए ना। अभी अब दो दो लग रहा है ना एक दुकान में? तीन। एक दुकान में ये तीन लगा रहा है? हाँ, दो पीछे लगेगी, एक यहाँ सामने लगेगी। अच्छा, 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 नहीं, वो तो ठीक है। इधर तो ये, अच्छा, पहले अंदर दो CFL लगता था ना? हाँ। तो बाहर एक CFL। एक CFL। अच्छा, अच्छा, ठीक है जी। ओके भाई। ད་ང་ཚོ་དེ་ཁྲོམ་ས་རྒྱན་མ་རྒྱག་སྔོན་ལ་ད་དེ་བསམ་ཚུལ་བསྡུ་རུབ་བྱེད་དགོས་རེད། འདི་ང་ཚོ་དེ་བསམ་ཚུལ་དུས་ཚོད་འདི་ཡག་པོ་ཞུ་བར་ད་ཇུས་གཏོགས་རྐུབ་བཀྱག་འདི་དམིགས་བསལ་གྱི། འདིའི་ཚེ་ན་ཨི་ནི་ཨེ་ཁ་ཐོག་དེར་ད། དེ་ནས་ཀོ་ན་གཅིག་དང་པོ་འདི་ནས་མ་བརྩི་དགོས་ཀྱི་རེད། འདི་མ་རེད་བ་གང་འདི། འདི་ནས་མ་ཡོང་ནས་ང་ཚོ་འདི་ནང་སྦལ་ཀོ་ནི་ནང་ཁྲོམ་གོ། ད་དེ་མིང་སླེབས་འགྲོ་རེད། ག་པར་ཅིག་རྒྱག་ཚར་ན་རོ་དེ་རིགས་འོག་ནས་སླེབས་འགྲོ། ད་ཆོ་ཀོ་ན་སོན་དོང་དུ་གར་དང་། དེ་ད་སླེབས་རེད་དེ་ད་སླེབས་རེད། ཆོས་བློ་བཟང་། ཆོས་བློ་བཟང་ང་གཉིས་ལོ་གཅིག་སླེབས་ཡ་མ་ར་འོ་དེ་གི་འཁྲུག་འགྲོ་བ་རེད། མིང་གཞུང་ཡོད་པ་རེད་དེ་དེབ་ནང་ལ་ཡོད་པ་རེད། ད་ལོ་ཟ། ད་ང་ཚོ་རྒྱན་ག་ནས་འགོ་བཙུགས་ཡ་རེད་འདིར་ད། ཨོ་ད་མ་ནི་ཡ། ད་ཐག་ཆོད་ཚར་བི་ནི། ད་དེ་ནས་འགོ་བཙུགས་ཡ་བྱེད་སོ། བསྟན་འཛིན་སྦྱིན་པ། བསྟན་འཛིན་སྦྱིན་པ། སྦྱིན་པ། བློ་བཟང་སྦྱིན་པ། བློ་བཟང་སྦྱིན་པ། རྡོ་རྗེ་ཚེ་བརྟན་དབང་མོ། ཨ་ནི་དོན་གྲུབ་ཆོས་འཕེལ། དོན་གྲུབ་ཆོས་འཕེལ། དོན་གྲུབ་ཆོས་འཕེལ་གང་། ཡེ་ཤ། ད་དེ་ག་ན། འདི་ཕྱོགས་ལ་ཡ་བགོ་བཤའ་རྒྱག་ཚར་ཟེར་བ། ད་དེ་ནས་ཕ་ཕྱོགས་ལ་འགྲོ་གི་རེད་ད། ཇུས་གཏོགས་རྐུབ་བཀྱག་ད་ལྟ་ནས་བདག་པོ་རྒྱག་ཚར་ཟེར་ད། ཇུས་གཏོགས་རྐུབ་བཀྱག་སྐྱིད་ཤོས་དེར་ཟ་ཆ། ད་ངའི་དྲུང་ཆེ་ལ་ང་ཚོ་དེ་ཁྲོམ་རོགས་རོ་བ་པ་ལོ་སི་རེད། ང་རང་གཉིས་ཁྲོམ་ས་ཡག་པོ་ཤུགས་ཁྱེར་བཞག་ང་གཉིས་ཁ་སང་གཡུག་བཞག་དང་ཨོ་ཕིས་འགྲམ་ལ། འདི་ཨོ་ཕིས་རེད། ཨོ་ཕིས་འཁྲིས་ལ་ཡ་འདི་ཁྱེར་སོང་། ཀུན་དགའ་བཀྲ་ཤིས། ཁྲོམ་ས་ཡག་པོ་རག་སོང་ད། པད་མ་རིག་འཛིན། པད་མ་རིག་འཛིན། སྒྲོལ་དཀར། སྒྲོལ་དཀར། ད་ཁོ་ནར་བྱས་ང་ད་དཀོན་མཆོག་གསུམ། བསྟན་པ། བཀྲ་ཤིས། འདི་སུ་རེད། འདི་རེད། བསྟན་བཀྲ་ཤིས་འདི་རེད། བྱམས་ཆེན་སྦལ་ཀོ་ནི་དེ་རང་ཅག་ཚོ། འདི་ར། ཨོ་ཡ། སྦལ་ཀོ་ནི། སྦལ་ཀོ་ནི་དང་པོ་དེ་རེད་ད་ངས་རོ། ཁྲོམ་ས་དང་ཚར་རོ། ཨ་ཕ་ཚར་རོ། ཨོ་ད་ཡག་པོ་བྱུང་སོང་། ད་ཞབས་བྲོ་རྒྱག་ན་མ་རེད། དུང་ཀང་ཏྲ་དུ་མ་བཞག་ཀྱང་འགྲིག་གི་མ་རེད། ཁྲོམ་སྟེང་སྟེང་ཡིན་ལབ་པ་རེད། ཁྲོམ་སྟེང་སྟེང་ཡིན། ཀོང་ཏྲ་དུ་སྐྱེས་ཟེར་གོ་གང་ཅི་ཆགས་རེད། འདི་ཁྲོམ་སྟེང་སྟེང་ཀོང་ཏྲ་བཞག་པ་ཚར་ནང་ཁྲོམ་སྟེང་ཨོ་པ་རེ་ཤན་ཆགས་ས་རེད། ཨ་ནི་སང་ཉིན་ཅ་ལག་སྐྱེལ་ཡོང་། ད་མ་མེད་ལྟ་བར་ད་ལྟ་དེ། ཚེས་གྲངས་ཡག་པོ་མི་འདུག་ལབ་ར། སང་ཉིན་ཚེས་གྲངས་ཡག་པོ་མི་འདུག་ལབ་པ་རེད། ད་ཀོང་ཏྲ་བཞག་ཞུ། ཡ་ད་ད་ལྟ་དེ་གྲོས་བསྡུར། ཁྲོམ་སྟོན་དང་མ་སྟོན་སང་ཉིན། སང་ཉིན་སྟོན་དང་མ་སྟོན་གྱི་གྲོས་བསྡུར་འགྲོ་བསྡད་ཡོད་རེད། བྱས་ཙང་སང་ཉིན་སྟོན་ནས་གནངས་ཉིན་ཀ་ནས་འགོ་ཚུགས་དང་མ་ཚུགས་དང་། ཁ་ཤས་ཡང་དེ་ཚེས་གྲངས་དེ་ཚོ་བརྩི་དགོས་རེད་པ། སང་ཉིན་ཚེས་གྲངས་ཡག་པོ་མི་འདུག་བྱས་ཙང་འོ་དེ་འདྲའི་གི། ཐག་གཅོད་བྱས་ཏེ་ཆུ་ཚོད་3་རེད་ད་ཡང་། ད་ཁ་སང་ད་ང་ཚོའི་གི་ད་གཟའ་ཉི་མ་འདྲ་བོ་ཅིག་ལ་ད་ང་ཚོ་གི་ཁྲོམ་གྱི་བཤམས་ན་ཟེར་ང་ཚོ་གི་ད་ང་ཚོ་རྒྱུན་ལས་གསུམ་གྱི་དུས་ནས་དེ་འདྲ་ཞིག་ད་གྲོས་གཞི་བཞག་རེད་བ། ད་འདི་ག་ནས་མི་མང་པོ་ཞིག་མང་པོ་ཅིག་གིས་ད་དེ་ན་སོ་སོའི་དགོངས་ཚུལ་གསུངས་པ་རེད། དེ་གཟའ་ཉི་མ་དེ་ལ་བཏོན་ན་ཡག་པོ་མི་འདུག་ཅ་ལག་བཏོན་པ་ད་ཁྲོམ་འཆམ་པ་དང་གཅིག་པ་འདྲ་བོ་རེད་ཤག་ཟེར། འདི་དཔེ་ཡིན་གྱི་གལ་ཆེན་པོ་རེད། འདི་དཔེ་ཡང་ཚེས་གྲངས་དེ་ལྟ་དགོས་རྒྱུ་དེ་གལ་ཆེན་པོ་རེད་རོ། འདི་ཡིན་དུས་ག་ལ་ད་ང་ཚོས་གི་ག་རེ་བྱེད་ཡ་ཡིན་ཟེར་ན། ད་ད་རིང་ང་ཚོ་གི་ཁྲོམ་ས་ཁྲོམ་དེ་ཀོན་ཊར་དེ་ཚོ་འཁྱེར་ཡ་བྱས། དེ་ནས་སང་ཉིན་གཟའ་ཟླ་བ་ཉིན་མོ་དེ་ལ་ཁྲོམ་བཀྲམ་བྱས་པ་ད་ཉིན་གུང་ཆུ་ཚོད་12་བར་དུ་སྒོ་འགྲོ་གི་རེད་བ། དེ་འདྲ་ཞིག་སྟོན་བྱས་ན་འདི་ལ་མོས་མཐུན་ཡོད་པ་ཚང་མ་གིས་དེ་འདྲ་བྱས་ན་འགྲིག་གི་འདུག་གི། དེ་འདྲ་བྱེད་ཀྱི་ཡིན་གྱི་ཡང་སང་ཉིན་དེ་ག་གཟའ་ཉི་མ་ལ་བཀྲམ་གི། གཟའ་ཟླ་བ་ལ་ཡིན་པ་དེ་ཚང་མ་གཟའ་ཟླ་བ་ལ་ཞོགས་ཀས་ཆུ་ཚོད་7་པ་ཐོག་ལ་ཚང་མ་གི་འགྲོ་བ་ཅ་ལག་ཁྱེར་ཤོག་རོགས། བཀྲམ་ཡ་བྱེད། ཨ་ནི་འདི་ཉིན་མོ་དེ་ཨོ་པན་རེད་ད། དེ་རིང་ཀོན་ཊོར་དེ་བཞག་ར། ད་དེ་རིང་ཀོན་ཊོར་དེ་བཞག་ཁྲོམ་སྟེང་དུ་ཁྲོམ་སྟེང་དུ་ཁྲོམ་སྟེང་དུ་ཁྱེར་ཤོག་ཁྲོམ་སྟེང་དུ་སྟེང་ག་རེ་ཡོད་དེ་ཚང་མ་བཟོ་རོགས་བྱེད་ཡ། ཚང་མ་ས་དེ་ཡག་པོ་འདུག་དེ་རིང་སྟོན་ནས་འགྲིག་རོགས། གོང་རེ་ཚང་མ་གཙང་མ་གཙང་རྐྱང་བཟོ་རོགས་བྱེད། གོང་རེ་གཙང་མ་མ་བཟོས་ན་ཡང་འདི་ག་ལ་མིང་ཡ་ད་ད་ག་རང་ཐག་ཆོད། སང་ཉིན་ག་ནས། ད་རི་པིཊ་བཞག་གི་རི་པིཊ་ངས་ད་ལྟ་ཝ་ཊི་སེབ་ནང་བཏང་གི་ཡིན་རོགས། ད་སང་ཉིན་ང་ཚོ་ཁྲོམ་སྟོན་གི་མི་འདུག་ག་ངས་རི་པིཊ་ཝ་ཊི་སེབ་ནང་བཏང་གི་ཡིན་དེ། ཡ་ད་ད་རང་རོ། རེད། ལགས་སོ། སང་ཉིན་གུང་སེང་རེད་ནི་ལྷོད་ལྷོད་བསྡད་རེད། སང་ཉིན་པིག་ཅར་ལྟ་ག་འགྲོ་ཡ་རེད་ཚང་མ། རེད། སང་ཉིན་པིག་ཅར་ལྟ་རོ། ཨ་ནི་གནངས་ཉིན་ཀ་ནི་འདི་ན་འཛུལ་ཡ་རེད། ཀོན་ཊོར་ལ་ད་ཊེག་སི་རྒྱག་ཨ་ནི་ཟླ་བ་4་རིང་ག་འདི་ན་འཛུལ་ཡ་རེད་ལེ། ཟླ་བ་3་དང་ཕྱེད་ཀ་འཛུལ། ཟླ་བ་3་ཕྱེད། དེ་དེ་པིག་ཅར་ལྟ་ཁ་སང་འགྲོ་ཡ་རག་མ་སོང་ལ་དེ་ཚོ། པོབ་ཀོན་ཕྱི་ལོགས་ནས་ཉོས་ནས་རྒྱུག་ཁེ་ཡ་འདུག་ཚོ་ད་མགྱོགས་པོ་མགྱོགས་པོ་འགྲོ་ནས་ཀའུན་ཊར་འདི་དང་ཁྲོམ་སྟེང་འདི་མར་སྟེང་བྱས། ཨོ་ད་རང་རེད་ད། ང་ཚང་མ་ལོག་འགྲོ་གི་རེད་ད་དེ་རིང་། དེ་རིང་དེ། སང་ཉིན་མོལ་ལ་འཁྱམ་ག་འགྲོ་ཡ་རེད་ང་ཚོ། གནངས་ཉིན་ཀ་ནས་དེ་ནས་ནང་ལོགས་ལ་རོ། ཟླ་བ་3་དང་ཕྱེད་ཀ་ནང་ལོགས་འཛུལ་དགོས་རེད། ཡ་ལགས་སོ། ད་དེ་རིང་ཡག་པོ་ཞེ་པོ་བྱུང་སོང་། མདང་དགོང་ག་ཅིག་མ་རེད། མདང་དགོང་ག་ཅིག་རེད་དེ། མདང་དགོང་ག་ཅིག་རེད། ད་ལྟ་མཇལ་རྒྱུ་རེད། ཡ་ད་ཀའུན་ཊར་འོག་རེད་ད་མགྱོགས་པོ། ལགས་སོ། ད་ད་ལྟ་ང་ཚོ་ཚང་མ་ལོག་འགྲོ་གི་རེད། བྱས་ཙང་ད་ཀའུན་ཊར་འཛུལ་དགོས་ར། ཀའུན་ཊར་500། ཨོ་ཀའུན་ཊར་འཛུལ་དགོས་རེད་རེད། ཨ་ནི་ཀའུན་ཊར་འདི་ཚོ་ལ་སེ་ཊིང་བྱེད་དགོས་རེད། འདི་ལ་ཡ་ད་ཡང་ཅག་སུན་པོ་རེད་བྱུང་། ཡ་ཨ་ནི་ད་ག་རང་ཡིན། ད་ལན་དེ་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡ་དང་། ཨ་ནི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་གཅིག་གིས་ངའི་བརྙན་ཐུང་དེ་རྣམ་པ་ཚོ་ལ་ཡ་ཐུགས་ལ་བབས་པ་དེ་འདྲ་བྱུང་ཡོད་པ་ཡིན་ན། ཨ་ནི་དགའ་རྟགས་གནང་རོགས་གནང་ཞུ་ཡ་ཡིན། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བཀྲ་ཤིས་བདེ་ལེགས།